ལགས་སོ། སྐུ་གཟུགས་བཟང་པོ། བཀྲ་ཤིས་བདེ་ལེགས། ནི་ནི་ཐི་ནོང་ཅིག་གི་ཧང་ག་སྐོར་ག་ཞུ་ལེ་ཡ་དང་ནི་ལ་སྔོན་འགྲོ་ཨ་ནི་དུར་ཅ་མེ་ལ་འུ་དུ་སྐོར་ག་ངོ་སྤྲོད་ཟེ་མོ་དུར་ཞུ་ལེ། ཧ་ནི་ལ་དང་ནི་ལ་ཨའི་ཏེན་སོང་ཨ་ནི་བུ་མ་ལ་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་པུ་ར་ཀ་ར་དད་པ་ནི་ཨི་ཆ་ནི་ཨེམ་ཨ་ནི་མ་ལ་ཏར་ཀེཊ་ཨ་ནི་མ་ལ་ཧང་ག་ཅ་ཡ་དང་ནི་པུ་ར་རང་བདེ་བ་མྱོང་ནི་ལ་ལེགས་པའི་ལ་ནི་ཨ་ནི། འུ་ནུ་བདེ་བ་བུ་ཧང་ད་བུ་ག་བདེ་བ་རེ་བ་ཀེན་ཅ་ཡ་དང་ནི་ལ་བདེ་བ་ཁེ་བུ་འགྱུར་བ་མོ་ག་བདེ་བ། བདེ་བ་འགྱུར་བ་མོ་ག་བདེ་བ་ཐུར་ག་རེ་བ་ཀེན་ནི་འུ་དུ་ད་བུ་རེ་བ་ཀེན་ནི་བཞུགས་ཅ་ཨ་ནི་ཞུ་ལེ་ལ། ཨོམ་འུ་དུ་ལྟ་བུ་བདེ་བ་ཁེ་བུ་མྱོང་པའི་ག་དན་ད་གི་ཤོ། ཨེ་བ་ཧང་ཨ་ལེ་ཁེ་ལེ་ཡ་དང་ནི་ལ། ཧང་ཨ་ལེ་ཁེ་ལེ་ཡ་དང་ནི་ལ། སྡིག་པ་ཁེ་བུ་སྤང་ནི་དགེ་བ་ཁེ་བུ་མང་པོ་དུ་སྒྲུབ་པའི་ཁེ་ལེ་མིན། ཨོམ་འུ་དུ་ལྟ་བུ་དགེ་བ་མ་སྒྲུབ་ནི་ལ། དགེ་བ་ག་རྒྱུ་དགེ་བ་ག་བརྟེན་གི་འབྲས་བུ་ཤུ་ཨེ་བ་འགྱུར་བ་མོ་ག་བདེ་བ་ཁེ་བུ་མྱོང་པའི། ཨོམ་འུ་དུ་འགྱུར་བ་མོ་ག་བདེ་བ་མྱོང་པའི་ག་དན་ད་གི་རྒྱུ་ཧང་སྒྲུབ་པའི་ཁེ་ལེ་ཡ་དང་ནི་ལ། དགེ་བ་ཨེ་ཀན་གི་བུ་སྒྲུབ་པའི་ཁེ་ལེ་གི་བ་ལ་ལ། ཨོམ་འུ་དུ་དགེ་བ་ཁེ་བུ་སྒྲུབ་པ་ཀམ་ལ་དགེ་བ་ག་དགེ་བ་ཧང་ད་བུ་སྒྲུབ་ནི་བུ་འོ་ན་ག་གོ་མ་ཁེ་བུ་སྔོན་འགྲོ་ཨ་ནི་འདི་ལེ་ཁེ་ལེ་ལ། འོ་ནུ་དགེ་བ་ག་བརྟེན་གི་ཇི་ཐི་ནོང་སྔོན་འགྲོ་ད་ཀན་གི་བུ་གོ། དགེ་བ་ཧང་དང་ཧང་སྒྲུབ་ནི་བུ་སྔོན་འགྲོ་ཁེ་བུ་གོ་དང་པ་འདི་ལེ་ག་རྒྱུ་མཚན་ཧང་སྐྱོབ་འོ་ནུ་ཁེ་བུ་ནེ་བ་ཀ་སེ་ཏོག་ཏོག་ཨ་ནི་ཞུ་ལེ་ག་འབད་རྩོལ་ཨ་ལེ་ཨ་ནི་ཞུ་ལེ་བདུད་རྩི་བུ་སྙིང་པོ་ཐུར་ག་ནི་ཇི་འུ་དུ་ཞུ་ལ་ཀམ་ཐུར་ནི་ཙི་ག་ཕན་ཐོགས་པའི་ག་རེ་བ་ཀེན་ཅ་ཨ་ནི་ཞུ་ལེ་ལ། འུ་ནུ་དགེ་བ་བརྟེན་གི་ཨོམ་ཨའི་ཏེན་སོང་བ་བ་གི་དགེ་བ་ཧང་དང་ཧང་སྒྲུབ་ནི་བུ་དགེ་བ་སྒྲུབ་པའི་ག་གོ་མ་གི་གོ་དང་པ་རང་སྔོན་འགྲོ་ཨ་ནི་དུར་འདི་ལེ་ཁེ་བ་དང་སྒྲུབ་པའི་ཁེ་བ་དུར་ཅ་མེ་ལ། འུ་ནུ་དགེ་བ་བརྟེན་གི་ཨེ་བ་སྔོན་འགྲོ་ཨ་ད་ཀན་གི་བུ་འདི་ལེ་ཁེ་བ་གནམ་མེད་ས་མེད་གལ་ཆི་ལུ་གི་ལ་ལ། སྔོན་འགྲོ་དང་ཁན་གི་བུ་ལ་སྔོན་འགྲོ་ནང་ག་ལ་སྐྱབས་འགྲོ་དང་སེམས་བསྐྱེད་གི་ལ་མེ་ལ་སྐྱབས་འགྲོ་ཨ་ནི་བུ་འདྲ། སྔོན་འགྲོ་ད་ཀན་ཤོ་ཆོས་ཧང་དང་ཧང་གི་གོ་མ་ཆོས་ཧང་དང་ཧང་སྒྲུབ་པའི་ག་གོ་མ་གི་རང་གོ་དང་པ་རང་སྔོན་འགྲོ་འདི་ལེ་ཁེ་ལེ་ཨེ་པ་ག་བརྟེན་གི་ཤོ་སྔོན་འགྲོ་ཨ་ནི་ཡོད་ལ། ཨོམ་འུ་དུ་ཁེ་བུ་སྔོན་འགྲོ་ཁེ་བུ་གོ་དང་པ་འདི་ལེ་ག་རྒྱུ་མཚན་འདི་ལེ་ག་གནད་དོན་ཤོ་ཧང་གི་ལ་ཡ་དང་ནི་ལ། ཨེ་བ་ཀ་བདེ་བ་ག་རེ་བ་ཅ་མེ་ཨེ་བ། བདེ་བ་ཤོ་ཧང་བདེ་བ་ག་རེ་བ་ཅ་ཡ་དང་ནི་ལ་ཨའི་ཏེན་ག་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ག་བདེ་བ། བདེ་བ་ཁེ་བུ་འགྱུར་བ་མོ་ག་བདེ་བ་གི་ལ། ཨོམ་འུ་དུ་ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་ག་བདེ་བ་ད་ཀན་གི་བུ་མདོར་བསྡུ་ན་སྟོང་པ་ཉིད་གི་ལ་བདེ་གཤེགས་ཉིད་གི་ལ། སྣང་སྟོང་ཨ་ནི། ནི་ག་རེ་གཉིས་སྟོང་གི་ཤེས་པ་རང་རིག་རང་གསལ་ཨ་ནི་མ་ལ། འུ་དུ་ཁེ་བུ་རྣམ་པར་མི་རྟོག་པའི་ཡེ་ཤེས་ཨ་ནི་མ་ལ། འུ་དུ་ཁེ་བུ་ཤོ་བདེ་བ་སོ་ལེར་གི་ལ། འུ་དུ་བདེ་བ་ཤོ་འུ་ག་གི་ལ་ཡ་ཨེ་བ་ཀ་འོ་མ་ཐར་པ་ཨ་ནི། བདེ་བ་ཅན་གྱི་ཞིང་ཁམས་ཨེ་ག་ཤོ་འུ་དུ་གི་ལ། འུ་དུ་མྱོང་པའི་ག་ཁེ་ལེ་མེ་ཨེ་བ་བདེ་བ་ད་ཀན་གི་བུ་འུ་དུ་མྱོང་ནི་ཤོ་ཨེ་བ་ཀ་བདེ་བ་ཁེ་བུ་འགྱུར་བ་མོ་བ་བདེ་བ་མྱོང་པའི་གི་ལ། ཨོམ་འུ་དུ་ཁེ་བུ་བདེ་བ་མྱོང་པའི་ག་དན་ད་གི་ཤོ་ཨེ་བ་ཧང་ཨ་ལེ་ཁེ་ལེ་ཡ་དང་ནི་ལ། བསོད་ནམས་བསགས་པའི་ཁེ་ལེ་ལ། ཚོགས་བསགས་པའི་ཁེ་ལེ་ལ། ཨོམ་ཚོགས་བསགས་པའི་ག་དན་ད་གི་གོ་མ་རང་འུ་དུ་ལྟ་བུ་བདེ་བ་འགྱུར་བ་མེད་པ་ག་སྟོང་པ་ཉིད། རྣམ་པར་མི་རྟོག་པའི་ཡེ་ཤེས། ཤེས་པ་རང་རིག་རང་གསལ་ད་ཀན་གི་བུ་འུ་དུ་ལྟ་བུ་བདེ་བ་ཁེ་བུ་སོ་ལེར་མྱོང་པའི་ག་བདེ་བ་འུ་དུ་མྱོང་པའི་ག་དན་གི་ཤོ་ཨེ་བ་ཀ་ཧང་ཨ་ལེ་ཁེ་ལེ་ཚོགས་བསགས་སྒྲིབ་པ་སྦྱང་མེ་ཁེ་ལེ་ཨན་གི་ལ། ཨོམ་འུ་དུ་ཚོགས་བསགས་དང་སྒྲིབ་པ་སྦྱང་མེ་ག་ཚོགས་བསགས་ནི་སྒྲིབ་པ་སྦྱང་མེ་ག་ཨོ་ག་ཀ་ཤོ་སྦྱང་མེ་ཡ་དང་ནི་ལ་ཨའི་ཏེན་སྔོན་འགྲོ་སྐབས་ཀ་ཤོ་ཚོགས་བསགས་ནི་སྒྲིབ་པ་སྦྱང་མེ་གི་ཡོ་ལ་ཨ་ནི་ཞུ་ལེ་ལ། འུ་ནུ་དགེ་བ་ག་བརྟེན་གི་སྔོན་འགྲོ་ད་ཀན་གི་བུ་གོ་དང་པ་རང་སྔོན་འགྲོ་འདི་ལེ་ཁེ་བ་ཤོ་ཨེ་བ་བསོད་ནམས་བསགས་པའི་ཚོགས་བསགས་སྒྲིབ་པ་སྦྱང་མེ་ག་དན་ད་གི་སྔོན་འགྲོ་ཁེ་བུ་གོ་མ་འདི་ལེ་ཁེ་བ་ག་རྒྱུ་མཚན་ཤོ་འུ་དུ་གི་བ་ལ་ཨ་ནི་རྡོག་རྡོག་ཨ་ནི་ཞུ་ན་ནི་ལ་ལ། རྣམ་པར་མི་རྟོག་པའི་ཡེ་ཤེས་བདེ་བ་ཅན་གྱི་ཞིང་ཁམས་ཤེས་པ་རང་རིག་རང་གསལ་རྣམ་པར་མི་རྟོག་པའི་ཡེ་ཤེས་སྟོང་ཉིད་ཆོས་ཀྱི་དབྱིངས་ད་ཀན་གི་བུ་འུ་དུ་ལྟ་བུ་ཤོ་རང་ག་མྱོང་པའི་རེ་ནི་ཤོ་བདེ་བ་ཁེ་བུ་འགྱུར་བ་མོ་ག་བདེ་བ་གི་ལ། འུ་དུ་མྱོང་པའི་ག་དན་ད་གི་ཞི་ལེ་ཡ་ལུ་ཨ་ནི་མྱོང་པའི་མ་ན་མེ་གོ་མ་རང་རང་བསོད་ནམས་བསགས་པའི་ཁེ་ན་མེ་ཚོགས་བསགས་ནི་སྒྲིབ་པ་སྦྱང་མེ། ཚོགས་བསགས་ནི་སྒྲིབ་པ་སྦྱང་མེ་ག་ སྒྲིབ་པ་ཤོ་ཨོ་ག་སྦྱང་མི་ཡ་དང་ནི་སྔོན་འགྲོ་ག་སྐབས་ཀ་སྦྱང་མི་ཁེ་ལེ་ཨ་ནི་ཡོད་ལ་ལ་སྔོན་འགྲོ་སྐབས་ཀ། ཨའི་ཏེན་འདོད་རྣམས་ལྷན་ཅིག་སྐྱེས་པའི་ཡེ་ཤེས་ནི། ཚོགས་བསགས་སྒྲིབ་པར་བྱ་བའི་ལག་རྗེས་ཡིན། ཨ་ནི་འདོད་རྣམས་ལྷན་ཅིག་སྐྱེས་པའི་ཡེ་ཤེས་ཤོ་རང་ག་རྒྱུད་ག་སྐྱེས་པའི་ག་དེ་ནི་གོ་མ་རང་ཨེ་བ་བསོད་ནམས་བསགས་པའི་ཁེ་ལེ་ཨ་ནི། ཨུ་དུ་པུས་ཀི་ན་ཨའི་ཏེན་རྒྱལ་སྲས་ཆེན་པོ་ཞི་བ་ལྷ་གི་ཡན་ལག་འདི་དག་ཐམས་ཅད་ཀྱིས། ཐུབ་པའི་ཤེས་རབ་ལྡན་འདི་གསུངས། ཨ་ནི་གསུངས་མ་པུས་ཀི་རང་། འུ་ནུ་པུས་ཀི་རང་ཨ་ནི་ཨེ་བ་གོ་དང་པ་རང་སྔོན་འགྲོ་འདི་ལས་ག་གནས་བརྟན་ཤོ་འུ་དུ་གི་བ་ལ་ཨ་ནི་ཞུ་ལེ་ལ། ཨིན་མ་མེད་ལ། སྔོན་འགྲོ་ད་གན་གི་བོ་ཤོ། སྔོན་འགྲོ་ད་གན་གི་བོ་གོ་དང་པ་འདི་ལས་སྐྱེ་བ་རྒྱུ་མཚན་ཤོ་ཧང་གི་ལ། ཨེ་བ་དངོས་གཞི་ཤོ་རྟོགས་བྱ་ག་གཙོ་ཤོ་ཧང་གི་ལ་དང་སྟོང་པ་ཉིད་ཀྱི་ལ་མདོར་བསྡུ་ན། ཆོས་ཀྱི་དབྱིངས་ཀྱི་ལ་ལ་བདེ་གཤེགས་ཉིད་ཀྱི་ལ་ལ། གཉིས་སྟོང་ཤེས་པ་རང་རིག་རང་གསལ་གྱི་ལ་རྣམ་པར་མི་རྟོག་པའི་ཡེ་ཤེས་ཀྱི་ལ། འུ་དུ་སྐྱེས་བུ་རྟོགས་པའི་ཁེ་ལེ་གི་ལ། འུ་དུ་སྟོང་ནི་ཤོ་ཨེ་བ་བདེ་བ་ད་གན་གི་བོ་སོ་ལེད་མྱོང་པའི། འུ་དུ་བདེ་བ་སོ་ལེད་ཤོ། འུ་དུ་ལྟ་བུ་རང་ག་རྒྱུད་ག་རྟོགས་པའི་རེ་བ་སྟོང་པ་ཉིད་ལ་སོགས་པ་རང་ག་རྒྱུད་ག་རྟོགས་པའི་རེ་བ་སྐབས་ཤོ་བདེ་བ་སོ་ལེད་མྱོང་ནམ། འུ་དུ་བདེ་བ་སོ་ལེད་མྱོང་པའི་ག་དེན་ད་གེ་ཤོ་གོ་དང་པར་ཨེ་བ་བསོད་ནམས་བསགས་པའི་ཁེ་ལེ་སྒྲིབ་པ་སྦྱང་མའི་ཁེ་ལེ་ན་ཨ་ནི། ཨོམ་བསོད་ནམས་བསགས་པའི་དང་སྒྲིབ་པ་སྦྱང་མའི་ག་གཙོ་ཤོ་ཨོ་ག་བརྟེན་གྱི་སྦྱང་མའི་གི་ལ་ཡ་དང་ནི་ཨའི་ཏེན་སྔོན་འགྲོ་སྐབས་ཀ་སྐྱབས་འགྲོ་དང་སེམས་བསྐྱེད་ག་བརྟེན་གྱི་ཚོགས་བསགས་ནས་སྒྲིབ་པ་སྦྱང་མའི་ཁེ་ལེ། གལ་སྲིད་ཚོགས་བསགས་ནས་སྒྲིབ་པ་དོར་མ་སྦྱང་ནི་ལ་ཨེ་བ་གི་རྣམ་པར་མི་རྟོག་པའི་ཡེ་ཤེས་ཨ་ནི་མ་ལ་བདེ་བ་ཅན་གྱི་ཞིང་ཁམས་ཨ་ནི་མ་ལ་འུ་དུ་བ་ཤོ་རྩ་དང་པོ་ལས་མྱོང་པའི་མར་བ་ན་ཨ་འགྱོ་ལ། འུ་དུ་བ་མྱོང་པའི་ག་དེན་ད་གེ་ཤོ་ཨེ་བ་ཚོགས་བསགས་པའི་ཁེ་ལེ་སྒྲིབ་པ་སྦྱང་མའི་ཁེ་ལེ། ཚོགས་བསགས་དང་སྒྲིབ་པ་སྦྱང་མའི་ཤོ་ཨོ་ག་སྦྱང་མའི་ཡ་ནི་སྔོན་འགྲོ་སྐབས་ཀ་སྔོན་འགྲོ་སྐབས་ཀ་སྐྱབས་འགྲོ་དང་སེམས་བསྐྱེད་ག་བརྟེན་གྱི་རང་ག་རྒྱུད་ག་སྒྲིབ་པ་སྦྱང་ནས་ཚོགས་བསགས་པའི་ཁེ་ལེ། རྒྱུ་མཚན་འུ་ནུ་གི་བ་བརྟེན་གྱི་དངོས་གཞི་སྐྱེས་བུ་སྟོང་པ་ཉིད་རྟོགས་པའི་དང་སངས་རྒྱས་གོ་འཕང་མྱོང་པའི་ག་གི་ནི་བུ་འུ་དུ་གི་གོ་མ་ཤོ་ཨེ་བ་ག་ཕོན་ཌེ་ཤན་པུས་ཀེན་ཤོ་ཨེ་བ་ཚོགས་བསགས་ནས་སྒྲིབ་པ་སྦྱང་མའི་ཁེ་ལེ། ཚོགས་བསགས་ནས་སྒྲིབ་པ་སྐྱེས་བུ་མ་སྦྱང་ནས་རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེས་བུ་རང་ག་རྒྱུད་ག་སྐྱེ་ལེ་མར་བ། རྣམ་པར་མི་རྟོག་པའི་ཡེ་ཤེས་སྐྱེས་བུ་རང་ག་རྒྱུད་ག་མ་སྐྱེ་ནས་སངས་རྒྱས་གོ་འཕང་མྱོང་པའི་མར་བ། རྒྱུ་མཚན་འུ་དུ་གི་བ་བརྟེན་གྱི་ཤོ་གོ་དང་པ་རང་ཚོགས་བསགས་སྒྲིབ་པ་སྦྱང་མའི་ཁེ་ལེ་ལ། ཚོགས་བསགས་དང་སྒྲིབ་པ་སྦྱང་ཤོ་ཨོ་ག་སྐབས་ཀ་སྦྱང་མའི་ཡ་དང་སྔོན་འགྲོ་སྐབས་ཀ་སྦྱང་མའི་ཡ་ནི། སྔོན་འགྲོ་སྐབས་ཀ་ཧང་ཏེ་སྦྱང་མའི་ཡ་ནི། སྐྱབས་འགྲོ་དང་སེམས་བསྐྱེད་འུ་དུ་ནིག་ཙི་ག་བརྟེན་གྱི་ཤོ་ཚོགས་བསགས་སྒྲིབ་པ་སྦྱང་མའི་གི་བ་ལ། རྒྱུ་མཚན་འུ་དུ་གི་བ་བརྟེན་གྱི་ཨེ་བ་ག་གོ་དང་པ་རང་སྔོན་འགྲོ་མཐའ་ལས་ཁེ་བ་དང་སྔོན་འགྲོ་བསགས་པའི་ཁེ་བ་དང་སྔོན་འགྲོ་སྒྲུབ་པའི་ཁེ་བ་ཤོ་རྒྱུ་མཚན་འུ་དུ་གི་ལ་ན་ཨ་ནི་ཧ་ནི་ལ་ནང་ནས་ཨེ་བ་ག་དངོས་གཞི་སྐྱེས་བུ་ཤོ་རྟོགས་བྱ་སྐྱེས་བུ་ཤོ་སྟོང་ཉིད་རྣམ་པར་མི་རྟོག་པའི་ཡེ་ཤེས་རྟོགས་པའི་ཁེ་ལེ། རྣམ་པར་མི་རྟོག་པའི་ཡེ་ཤེས་དང་སྟོང་ཉིད་མ་རྟོགས་ན་ཨེ་བ་བདེ་བ་ཅན་གྱི་ཞིང་ཁམས་ད་གན་གི་བུ་མྱོང་པའི་རང་མར་བ། བདེ་བ་སྐྱེས་བུ་སོ་ལེད་སྐྱེས་བུ་མྱོང་པའི་རང་མར་བ་གཉིས། འུ་ནུ་གི་བ་དེ་རྣམ་པར་མི་རྟོག་པའི་ཡེ་ཤེས་དང་སྟོང་པ་ཉིད་སྐྱེས་བུ་དངོས་གཞི་སྟོང་པ་ཉིད་རྟོགས་པའི་གི་ནི་ལ་ངེས་པར་དུ་གོ་དང་པ་བསོད་ནམས་བསགས་པའི་ཁེ་ལེ། བསོད་ནམས་མ་བསགས་ནི་ལ་ཨེ་བ་གི་ནི་རྣམ་པར་མི་རྟོག་པའི་ཡེ་ཤེས་ཨ་ནི་མ་ལ་འདོད་རྣམས་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེས་བུ་རང་གི་རྒྱུད་ཀྱི་རྟོགས་པའི་མར་བ། རྒྱུ་མཚན་འུ་དུ་གི་བ་བརྟེན་གྱི་གོ་དང་པ་རང་ཤོ་སྔོན་འགྲོ་ད་གན་གི་བུ་འདི་ལས་ཁེ་བ་གི་གནས་བརྟན་སྐྱེས་བུ་ཤོ་འུ་དུ་གི་ལ། མདོར་བསྡུས་ན་དགེ་བ་ཧང་དང་ཧང་སྒྲུབ་ནི་བུ་གོ་དང་པ་རང་ཤོ་སྔོན་འགྲོ་འདི་ལས་ཁེ་བ་ཤོ། རྒྱུ་མཚན་ཤོ་རང་ག་སྡིག་སྒྲིབ་དང་ནི་ཚོགས་སྐྱེས་བུ་བསགས་པའི་ག་དེན་ད་གི་བ་ལ། རང་ག་རྒྱུད་ག་སྡིག་སྒྲིབ་དང་སྡིག་སྒྲིབ་སྐྱེས་བུ་མ་དག་པ་ཚོགས་སྐྱེས་བུ་མ་བསགས་ནི་ལ་འདོད་རྣམས་ལྷན་ཅིག་སྐྱེས་པའི་ཡེ་ཤེས་ད་གན་གི་བུ་རང་ག་རྒྱུད་ག་སྐྱེས་པའི་མར་བའི་གི་བ་ལ། རང་ག་རྒྱུད་ག་འདོད་རྣམས་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེས་བུ་རང་ག་རྒྱུད་ག་མ་སྐྱེས་ནི་ལ་བདེ་བ་ཅན་གྱི་ཞིང་ཁམས་མ་གཤེགས་པ། བདེ་བ་ཅན་གྱི་ཞིང་ཁམས་མ་གཤེགས་ན་བདེ་བ་སྐྱེས་བུ་སོ་ལེད་ད་གན་གི་བུ་ཨེ་བ་རེ་བ་སྐྱེ་མཁན་མ་མྱོང་པའི་གི་བ་ལ། རྒྱུ་མཚན་འུ་དུ་གི་བ་བརྟེན་གྱི་གོ་དང་པ་རང་སྔོན་འགྲོ་ཨ་ནི་འདི་ལས་ཁེ་བ་ཤོ་གནས་བརྟན་འུ་དུ་གི་བ་ལ། སྔོན་འགྲོ་འདི་ནི་སྐྱབས་འགྲོ་དང་སེམས་བསྐྱེད་ག་བརྟེན་གྱི་ཚོགས་བསགས་ནི་སྒྲིབ་པ་སྦྱང་ནི་འུ་ནུ་ལྟ་བུ་ཨ་ལས་ཁེ་བ་རྒྱུ་མཚན་འུ་དུ་ལྟ་བུ་དུར་གི་བ་ལ་ཞུ་ལེ། མདོར་བསྡུས་ན་སྔོན་འགྲོ་སྐྱེས་བུ་གོ་དང་པ་འདི་ལས་ཤོ་ཨེ་བ་ཚོགས་བསགས་ནི་སྒྲིབ་པ་སྦྱང་མི་ག་དེན་ད་གི་བ། ཚོགས་བསགས་ནི་སྒྲིབ་པ་སྦྱང་མི་རེ་ནི་ཤོ་འདོད་རྣམས་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེས་བུ་རང་ག་སེམས་ག་སྐྱེ་ལེ་རེ་བའི་གི་བ་ལ་ཞུ་ལེ། གལ་སྲིད་ཚོགས་བསགས་ནི་སྒྲིབ་པ་སྐྱེས་བུ་མ་སྦྱང་ནི་ན་འདོད་རྣམས་ལྷན་ཅིག་སྐྱེས་པའི་ཡེ་ཤེས་སྐྱེས་བུ་ཤོ་རང་ག་སེམས་ག་སྐྱེ་ལེ་མར་བའི་གི་བ་ལ། རང་ག་སེམས་ག་སྐྱེ་ལེ་མ་ནི་ན་ཨེ་བ་སངས་རྒྱས་གོ་འཕང་མྱོང་པའི་མར་བའི་གི་བ་ལ་ཞུ། རྒྱུ་མཚན་འུ་དུ་གི་བ་བརྟེན་གྱི་གོ་དང་པ་རང་སྔོན་འགྲོ་ག་སྐྱབས་འགྲོ་སེམས་བསྐྱེད་ག་དེ་ནི་ཚོགས་བསགས་པའི་གི་བ་རྒྱུ་མཚན་འུ་དུ་གི་བ་ལ་ཨ་ནི་ཞུ་ལེ། འོང་ཁེ་མ་མེ་སྔོན་འགྲོ་ད་གན་གི་བུ་གོ་དང་པ་ཐ་ལེ་ག་ཤོ་ཨེ་བ་བསོད་ནམས་བསགས་ནི་སྒྲིབ་པ་སྦྱང་མི་ག་གནས་བརྟན་གཙོ་བོ་འུ་དུ་གི་བ་བརྟེན་གྱི་ཐ་བ་གི་བ་ལ་ཞུ་ལེ། ལགས་སོ། ཐུར་ནིག་ཙི་ག།